འོ་ད་ང་ཚོ་སྲོག་ལ་ཚོགས་པའི་ཚོགས་དགོས་པ་ཡོངས་ལ་ཡང་འཚམས་འདྲི་ཞུ། དེ་ནི་ད་དེ་རིང་མཚམས་དེ་ནས་མར་ལ་ཡང་། འོ། དེ་བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ངག་འདོན། དེ་རྣམ་མཁྱེན་ལམ་བཟང་ཞེས་བྱ་བ། འོ་ད་དེ་གི་ཐོག་ནས་མར། འོ་ཁྲིད་མཐའ་འདྲ་པོ་དེ་ཡང་མཇུག་སྐྱོང་བཞག་ན་བསམ་པ་ཅིག་དེ་རེད། དེ་ལ་ཡང་ད་ཐོག་མཐའ་བར་གསུམ་གྱི་དགེ་བ་རྣམ་པ་གསུམ་ཡོད་པའི་ནང་ང་ཚོ་བར་དུ་དགེ་བ་གཞུང་འདོན་ལ་སླེབས་ཏེ་ཡོད་རེད། དེ་གཞུང་འདོན་དེ་ལ་ཡང་ཐུན་མོང་ཕྱི་གི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ་ལ་སོགས་པ་ཡོད་པའི་ནང་ནས་ད་ཐུན་མོང་ནང་གི་སྔོན་འགྲོ་རེད། ཐུན་མོང་ནང་གི་སྔོན་འགྲོ་དེ་ལ་ཡང་བསགས་སྦྱང་སྤེལ་གསུམ་གྱི་རིམ་པ་དོན་དག་མི་འདྲ་རྣམ་པ་དྲུག་ཡོད་པའི་ནང་ནས་དོན་དག་དྲུག་པ། དེ་ནི་བླ་མའི་རྣལ་འབྱོར་ལ་བློ་སྦྱོང་བའི་སྐབས་འདྲ་པོ་དེ་རེད། དེ་བླ་མའི་རྣལ་འབྱོར་དེ་ལ་ཡང་ནང་གསེས་སུ། དེ་ནི་སྐྱབས་ཡུལ་ས་བསྟེན་པ་དང་བཅས་ཡན་ལག་བདུན་པ་འབུལ་ཚུལ་དང་གཉིས། འོ་དེ་ས་དང་ནི་དབང་བཞི་ལེན་པ་དང་དེ་གསུམ་ཟེར་ནས་ད་རྣམ་པ། འོ་ནང་གསེས་སུ་རྣམ་པ་གསུམ་ཡོད་པའི་ནང་ནས་ད་ང་རང་ཚོ་དང་པོ་སྐྱབས་ཡུལ་ས་བསྟེན་པ་ཟེར་བའི་དོན་དག་དང་པོ་དེའི་ནང་ནས་འགྲོ་འདུག་གི་ཡོད་རེད་བ། ད་དང་པོ་ཟེར་ན་ད་དངོས་གཞི། བླ་མའི་རྣལ་འབྱོར་གྱི་སྒོམ་སྒྲུབ་བྱེད་ཚུལ། དེ་སྒོམ་པ་སེམས་ཀྱི་འོ་ད་སེམས་བཟུང་སྟངས་འདྲ་པོ་དང་དེ་ལ་བཟུང་གིན་བཟུང་གིན་ཁ་གི་བཟླས་བརྗོད་བྱེད་རྒྱུ། འོ་དེ་ནས་ད་ཧཱུྃ་ཨོ་རྒྱན་ཡོད་ཀྱི་ནུབ་བྱང་མཚམས་ཟེར་ནས་བླ་མའི་རྣལ་འབྱོར་རྒྱས་པ། དེ་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་གྱི་བླ་མའི་རྣལ་འབྱོར་གྱི་བསྙེན་པ་བསྡུས་པ་ཟེར་ནས་འོ་ད་རྒྱས་བསྡུས་རྣམ་པ་གཉིས་ཡོད་བསྡད་པ་དེའི་ཐོག་ནས་རྒྱས་པ་ད་ཚིག་བདུན་གསོལ་འདེབས་མའི་གི་དོན་དག་དེ་ཁ་སང་ང་རང་ཚོ་གི་སྤྱིར་བཏང་འདི་གི་དོན་དག་དེ་ཧ་ཅང་གི་དོན་རྒྱ་ཆེན་པོ་དང་གཏིང་ཟབ་པོ་དེ་འདྲའི་ཅིག་རེད། དེ་ཐུན་མོང་ཕྱི་གི་བསྐྱེད་རིམ་གྱི་ལ་བཞག་ནས་བཤད་ཚུལ། ནང་གི་རྫོགས་རིམ་གྱི་རྩ་དང་རླུང་ལ་བཞག་ནས་བཤད་ཚུལ། གསང་བ་རྫོགས་པ་ཆེན་པོ་དང་མཐུན་པའི་གི་དེ་ནས་བཤད་ཚུལ་ལ་སོགས་པ་མང་པོ་ཅིག་འོ་དེ་འདྲའི་གི་རིམ་པ་མང་པོ་ཅིག་ཡོད་པའི་ནང་ནས་ད་ང་ཚོ་ཁ་སང་ཐུན་མོང་ཕྱི་གི་བསྐྱེད་རིམ་གྱི་རྣམ་པ་དང་མཐུན་པ་ཟེར་བའི་མདོར་ན་ཅིག་ཕྱི་གི་གཟུགས་ཁམས་ཀྱི་ཡུལ། འོ་ད་ཐུགས་རྗེ་སྤྲུལ་པའི་སྐུ་གཅིག་གི་ཞིང་ཁམས་ཀྱི་གནས་ལུགས་དུ་བཞག་ནས་དེ་སྤྲུལ་པའི་སྐུ་གི་ཞིང་ཁམས་ད་ལྷོ་རྒྱ་འཛམ་བུ་གླིང་འདིའི་ནང་ལོགས་ལ་དེ་གི་སྤྲུལ་སྐུ་པདྨ་འབྱུང་གནས་མར་ཕེབས་ས་གི་ཡུལ་ཕེབས་པའི་གི་དུས་ཚོད་ལ་སོགས་པ་དེ་སོགས་ཐམས་ཅད་ནས་མར་བཟུང་སྟེ་དེ་ནས་བསྡུས་བསྡུས་ཀྱིས་ད་གོ་བདེ་བོ་འདྲ་ཅིག་གི་ཐོག་ནས་མར་ཅིག་ངོ་སྤྲོད་ཞུས་པའི་སྐད་ཆ་རེད། དེ་འདི་ཐོག་ནས་ཁ་ཤས་ཀྱིས་ད་ཅིག་ནང་ལྟར་དུ་བཤད་སྟངས་དང་གསང་བ་ལྟར་དུ་བཤད་སྟངས། གསང་བ་ལྟར་དུ་གསང་བ་རྫོགས་པ་ཆེན་པོའི་གི་དགོངས་པ་ལྟར་དུ་བཤད་ནས་ཅིག་བསྡུས་བསྡུས་ཀྱིས་གསུང་རོགས་ཀྱིས་ཟེར་མི་འདྲ་དེ་དེ་འདྲ་འོང་གི་སྟེ། འོ་ད་ང་ཚོ་དུས་ཚོད་སྐྱོ་བོ་ཐེངས་མི་ཚེ་ཅིག་རྗེས་མ་ཅིག་ལྟ་ཨེ་རེད། ད་ཅིག་ཚང་མ་ཐམས་ཅད་ཅིག་དགོས་ལ་མི་དགོས་ལ་ཤེས་ལ་མ་ཤེས་ལ་ཚང་མ་ཐམས་ཅད་ཅིག་ཤེས་རྒྱུ་བཤད་བསྡད་ན་ཕྱོགས་གཅིག་ནས་ཆོ་མེད་མཁན་འདྲ་ཅིག་རེད། ཕྱོགས་གཅིག་ནས་དགོས་པ་འདྲ་ཡོད་དགོས་བསམ་ན་ནི་ཡང་ག་ལེ་དུས་ཚོད་ཅིག་ལྟ། འོ་དུས་ཚོད་ལ་ལྟ་གི་ལྟ་གི་ཞེས་ཨེ་རེད། ང་ཚོ་ད་ཁ་སང་དེ་གི་ཅིག་ཐུན་མོང་ཕྱི་སྤྲུལ་སྐུ་གི་ཞིང་ཁམས་ཅིག་ཏུ་ཡོད་སྐད་ཀྱི་བསྐྱེད་རིམ་གྱི་རྣམ་པ་དང་མཐུན་པ་ཟེར་རྒྱུ་དེ་ཚར་རྒྱུ་ཞིག་ད་དེའི་མཚམས་ནས་མར་ལ་དེ་ནས་བླ་མའི་རྣལ་འབྱོར་གྱི་བསྙེན་པ་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་རྒྱུ་ཅན་གྱི་ད་ཚིག་12་པོ་ཡི་གེ་12་ཟེར་རྒྱུ་ཅན་འབྲུ་12་པོ་དེ་རེད། ད་དེའི་དོན་དག་དེ། དེ་ནས་ཡ་ད་བཛྲ་གུ་རུ་དེ་འདོན་མི་ནི་མང་པོ་ཅིག་རེད། དོན་དག་ཤེས་མི་ནི་ཡང་ཉུང་ཉུང་འདྲ་ཅིག་རེད་འདུག་དུས། ད་དེ་གི་གོ་དོན་དེ་ཅིག་ཡང་ག་རེ་ཟེར་དགོས་རེད། དོན་བསྡུས་བསྡད་པ་ཅིག་གོ་བདེ་བོ་ཅིག་གི་ལམ་ནས་མར་ལ་ཧ་ཅང་གི་མང་པོ་མ་ཡིན་པ་ཅིག་ཞུ་ཐབས་བྱས་ན་བསམ། ཁ་སང་གོང་ནས་ཡང་དེ་དོན་དག་བརྒྱད་ཀྱི་ནང་ལ་མར་བསྡུས་ནས་དེ་ངོ་སྤྲོད་བསྡུས་བསྡུས་བྱེད་རྒྱུ་ཡིན་ཟེར་ནས་འོ་གསལ་བསྒྲགས་སྔོན་འགྲོ་ཟིན་པ་བཞིན་དུ། དེ་རིང་དངོས་གཞི་མར་ངོ་སྤྲོད་བྱེད་རྒྱུ་དང་གསལ་བཤད་བྱེད་རྒྱུ་དེ་ཨོཾ་བཛྲ་གུ་རུ་གི་དོན་དག་དེ། འོ་དོན་དག་བརྒྱད་ཀྱི་ནང་ལ་བསྡུས། བརྒྱད་དེ་ཕྱི་ནང་གསང་གསུམ་ལ་བཞག་དགོས་དུས་བརྒྱད་གསུམ་24། འོ་དེ་དོན་དག་བརྒྱད་པ་ཞིག་ཕྱི་ནང་གསང་གསུམ་ཞིག་དགོས་དུས་བརྒྱད་གསུམ་24་གི་ནང་ལ་བསྡུས་ནས་ད་དེ་མར་གསལ་པོ་ཅིག་ངོ་སྤྲོད་ཐུབ་ན་བསམ་པ། འོ་དམིགས་ཡུལ་དེ་འདྲ་ཅིག་བཟུང་ནས་ཞུ་རྒྱུ་ཅིག་ཡིན། དེ་དེ་དག་ཐམས་ཅད་ཀྱི་འབྲུ་འགྲེལ་རྒྱས་པ་དེ་དག་ཐམས་ཅད་ནི་གུ་རུ་པདྨ་འབྱུང་གནས་ཁོང་རང་རང་གི་འགྲེལ་བཤད་བརྒྱབ། དེ་ནས་དེ་ལ་གཏེར་དུ་ཕར་སྦས། གཏེར་གྱི་ནང་ལོགས་ནས་གྲུབ་ཆེན་ཀརྨ་གླིང་པ་ཁོང་གིས་དེ་ནས་ཚུར་གཏེར་དུ་སྤྱན་དྲངས་པ་ཅིག་ཧ་ཅང་གི་མང་པོ་རེད། ཧ་ཅང་གི་རྒྱས་པ་རེད། འབྲུ་རེ་རེ་གི་ཨ་འགྲེལ་ཡང་འགྲེལ་ཕྱི་ནང་གསང་གསུམ་མང་པོ་ལ་བཞག་ཕན་ཡོན་དང་བཅས་པ་བྱས་ནས་རེད། དེ་རྒྱས་པ་དགོས་ན་ནི་དེ་སོགས་ཐམས་ཅད་ནང་ལ་ཡོད་ཡོད་པ་ཅིག་རེད། ད་དེ་སོགས་ཐམས་ཅད་དོན་དག་ཧ་ཅང་གི་ཟབ་པོ་ཧ་ཅང་གི་གཏིང་ཟབ་པོ་རྒྱ་ཆེན་པོའི་དོན་དེ་ཚུར་རྡོག་རྡོག་བསྡུས་བསྡུས་བྱས་ཚུར་བསྡུས་དགོས་པ་ཡིན་ན། དེ་དོན་དག་བརྒྱད་ཀྱི་ནང་ལ་དེ་བསྡུ་གི་ཡོད་རེད་ཟེར་ནས། འོ་ད་དེ་ལ་ང་སོང་དོན་དག་བརྒྱད་པོ་དེར་དང་པོ་སློབ་སྦྱོང་གཅིག་དེ་རིང་བཟོ་རྒྱུ་གཅིག་འོ་དེ་འདྲ་ཡིན། དེ་དོན་དག་བརྒྱད་པོ་དེ་ག་རེ་ཟེར་ན། ད་དོན་དག་དང་པོ་ཨོཾ། དོན་དག་གཉིས་པ་དེ་ཨ་ཡིན། ཨ་ཟེར་རྒྱུ་གི་དོན་དག་ག་རེ་རེད། དོན་དག་གསུམ་པ་དེ་ཧོཾ་ཟེར་རྒྱུ་གི་དོན་དག་ག་རེ་རེད། ཨོཾ་ཨ་ཧོཾ། དེ་ནས་བཞི་པ་དེ་བཛྲ་ཟེར་བའི་གི་དོན་དག་ག་རེ་རེད། ལྔ་པ་དེ་ལ་གུ་རུ་ཟེར་རྒྱུ་གི་དོན་དག་ག་རེ་རེད། དྲུག་པ་དེ་ལ་པདྨ་ཟེར་རྒྱུ་གི་དོན་དག་ག་རེ་རེད། དོན་དག་བདུན་པ་དེ་ལ་དེ་ནི་སིདྡྷི་ཟེར་རྒྱུ་གི་དོན་དག་ག་རེ་རེད། དེ་ནི་དོན་དག་བརྒྱད་པ་དེ་ཧཱུྃ་ཟེར་རྒྱུ་གི་མཐའ་མི་ན་ལ་ཧཱུྃ་ཡང་བསྐྱར་གཅིག་འདུག་དུས་ད་དེའི་དོན་དག་ག་རེ་རེད་ཟེར་ནས་ཨེ་རེད། ད་དེའི་དོན་དག་རྣམ་པ་བརྒྱད་ཀྱི་དོན་དག་མར་བསྡུས་ནས་དེ་ངས་བསྡུས་བསྡུས་ཅིག་དེ་རིང་མར་ངོ་སྤྲད་ཐུབ་ན་བསམ་པ་འོ་དེ་འདྲ་ཅིག་ཅིག་ཡིན། དེ་ཡིན་དུས་ད་དོན་དག་དང་པོ་ཨོཾ་ཟེར་རྒྱུ་ཅིག་དེ་ཨོཾ་ཨ་ཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་ད་དེ་ཚང་མས་འདོན་འདུག་གི་ཡོད་པ་ཡིན་དུས་དེ་དོན་དག་ཨོཾ་ཟེར་རྒྱུ་གི་དོན་དག་ནི་ད་རྡོག་རྡོག་བསྡུས་ག་ན་ག་རེ་རེད་ཟེར་ན། ད་སྐུ་རེད། སྐུ་ཟེར་གི་ཡོད་རེད། ང་རང་ཚོ་གི་ཞེ་ས་ཞུས་ན་སྐུ་ཟེར་གི་ཡོད་རེད། དཔེར་ན། འོ་ཞེ་ས་ཞེས་ལོ་གསར་གི་ཡུལ་དུ་གྱུར་པའི་སངས་རྒྱས་ཀྱི་སྐུ་མཛད་ཟིན་འདྲ། བླ་མའི་གི་སྐུ་མཛད་ཟིན་འདྲ་ཟེར་གི་རེད་བ། སྐུ་ཟེར་རྒྱུ་ཅིག་དེ་རེད། རྒྱ་གར་སྐད་དུ་བསམ་བློ་གཏོང་དགོས་པ་ན་ཀ་ཡ་བ་ཀ་ཙི་ཏ་ཟེར་དུས་སྐུ་གསུང་ཐུགས་ཟེར་གི་རེད། ང་རང་ཚོ་གི་ཞེ་ས་ཞུས་ན་སྐུ་དང་གསུང་དང་ཐུགས་ཟེར་གི་ཡོད་རེད་བ། ཞེ་ས་མ་ཞུས་ན་ནི་ལུས་དང་ངག་དང་ཡིད་ཟེར་གི་ཡོད་རེད། མདོར་ན་བཞི་ཡི་དུས་སུ། དེ་ནི་ཞེ་ས་མ་ཞུས་པའི་བཞི་དུས་སུ་ལུས་ཟེར་རྒྱུ་འདྲ་པོ་དང་། དེ་ནི་ཞེ་ས་ཞུ་ས་ཞེས་པའི་གི་འབྲས་དུས་སུ་སྐུ་ཟེར་དགོས་ཀྱི་ཅིག་དེ་རེད། ད་རྫོགས་པ་ཆེན་པོ་ལ་སོགས་པ་འདི་སོགས་ཐམས་ཅད་ཐེག་པ་ཆེན་པོའི་གི་མདོ་རྒྱུད་གཉིས་ཀྱི་དོན་དུ་ལ་མཐར་ཐུག་ལ་གཞི་འབྲས་གཉིས་པོ་དེ་རྣམ་པའི་སྒོ་ནས་ཁྱད་པར་དང་འཛིན་སྟངས་སྒོ་ནས་ཁྱད་པར་ཅན་གྱི་རེད་མ་གཏོགས་ཡུལ་དོན་གྱི་སྡོད་ལུགས་དང་གནས་ཚུལ་ཡིན་ཚུལ་ངོ་མ་དེ་གཞི་འབྲས་དབྱེ་བ་མེད་པ་རེད་ཟེར་ནས། འཁོར་འདས་དབྱེར་མེད་ཟེར་འདུག་གི་ཡོད་ཨེ་མ་རེད། འཁོར་འདས་དབྱེར་མེད་ཟེར་ན་འདྲ། གཞི་འབྲས་དབྱེར་མེད་ཟེར་ན་ནི་དོན་དག་བ་ས་སྐྱེ་རིགས་དེ་རེད། གཞི་གི་ལུས་ཟེར་རྒྱུ་དང་འབྲས་བུ་གི་དེ་ག་ད་སྐུ་ཟེར་རྒྱུ་གཉིས་དོན་དག་གཅིག་པ་རེད། འོ་ད་མདོར་ན་ཞེ་ས་ཞུས་ན་ནི། ཞེ་ས་ཞུ་བའི་དབང་དུ་བཏང་ན་ཨོཾ་ཟེར་རྒྱུ་དེ་དེ་སྐུ་ཟེར་གི་ཡོད་རེད། ཞེ་ས་མ་ཞུས་ན་ནི་ལུས་ཟེར་གི་ཡོད་རེད། དེ་ལུས་ངག་ཡིད་གསུམ་གྱི་ནང་ནས་ལུས་ཟེར་གི་ཡོད་རེད། སྐུ་གསུང་ཐུགས་གསུམ་གྱི་ནང་ནས་སྐུ་ཟེར་གི་ཡོད་རེད། རེད་བ། སྤྱིར་བཏང་འདི་སོགས་ཐམས་ཅད་ཨོཾ་ཨ་ཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་བ་དེ་དེ་རྒྱ་གར་སཾ་སྐྲྀ་ཏ་ཡི་སྐད་རེད། རྒྱ་གར་སཾ་སྐྲྀ་ཏ་ཡི་སྐད་དེ་བོད་སྐད་དུ་ཕར་བསྒྱུར་དགོས་ན་འོ་ད་དེ་འདྲའི་ཆགས་འགྲོ་གི་ཡོད་རེད། སྐུ་གསུང་ཐུགས་ཟེར་དུས་ཨོཾ་ཨ་ཧཱུྃ་ཟེར་རྒྱུ་ཅིག་དོན་དག་འདྲ་པོ་དེ་དེ་རེད། དེ་ཡིན་དུས་དེ་ནས་དེ་དང་པོ་མགོ་ཚོས་དགོས་རྒྱུ་ཅིག་གཅིག་དེ་རེད། ཨོཾ་གི་དོན་དག་དེ་སྐུ་རེད་ཟེར། ད་སྐུ་དེ་ལ་ཕར་དབྱེ་དགོས་པ་ཡིན་ན། དེ་སྐུ་དེ་ལ་ཕྱི་ཡི་སྐུ་དང་གཅིག་ནང་གི་སྐུ་དང་གཉིས། གསང་བའི་སྐུ་དང་གསུམ་ཟེར་ནས་ད་སྐུ་དེ་ལ་རྣམ་པ་གསུམ་ཟེར་བཤད་འགྲོ་གི་ཡོད་རེད། ད་སྐུ་གསུམ་གྱི་ནང་ལ་མ་འདུས་པའི་གི་སངས་རྒྱས་ཐམས་ཅད་རྒྱལ་བའི་གི་སྐུ་ཅིག་ཡོད་རེད་ཟེར་ན་དེ་རྩ་བ་ནས་ཡོད་མ་རེད། ད་སྐུ་གསུམ་སྐུ་བཞི་སྐུ་ལྔ་ལ་སོགས་པ་ཅི་དང་ཅི་ཙམ་བཤད་ཀྱང་ཨེ་རེད། སྤྲོ་བསྡུ་ཙམ་གྱི་རྣམ་པ་རེད་མ་གཏོགས་དོན་དུ་སྐུ་གསུམ་གྱི་ནང་ལ་འདུས་ཏེ་ཕྱི་ནང་གསང་། འོ་ཕྱི་ནང་གསང་བ་གསུམ་གྱི་སྐུ་གསུམ་གྱི་ནང་ལ་འདུ་དེ་རེད། དེ་ཡིན་དུས་སྐུ་དེ་ལ་ཕར་དབྱེ་བཞག་ན། དེ་ཕྱི་ཡི་སྐུ་དེ་སྤྲུལ་སྐུ་རེད། ནང་གི་སྐུ་དེ་ལོངས་སྐུ་རེད། དེ་ནས་གསང་བའི་སྐུ་དེ་དེ་ཆོས་སྐུ་རེད་འདི་ཡོད་རེད། ད་ཕྱི་ནང་གསང་གསུམ་གྱི་སྐུ་གསུམ་པོ་ཁོ་རང་ག་ནས་བྱུང་རྒྱུ་རེད་ཟེར་དུས། ད་ཐོག་མ་ཐོག་མ་ཡི་ག་རེ་ཟེར་དགོས་རེད། དེ་གའི་སྤྲུལ་པའི་སྐུ་ཐམས་ཅད་དེ་ཕྱིའི་སྐུ་དེ་སྤྲུལ་སྐུ་ཡིན་པ་དེ། དེ་ནང་གི་སྐུ་ལོངས་སྐུ་ལས་མར་འོང་རྒྱུ་རེད། ལོངས་སྐུ་ཁོ་རང་ངས་ག་ནས་འོང་རྒྱུ་རེད་ཟེར་ན་གསང་བའི་སྐུ་དེ་ཆོས་སྐུ་ལ་བརྟེན་ནས་བྱུང་བ་རེད། དེ་ཡིན་དུས་ཐོག་མའི་གི་གཞི་ཐོག་ནས་སངས་རྒྱས་ཏེ་རིག་པ་ཆོས་ཀྱི་སྐུ་ཡི་ངོ་བོ་ལ་ཆོས་སྐུ་དགོངས་པ་བརྙེས་ནས་དེ་མངོན་དུ་གྱུར་པའང་དེའི་སྟེང་དུ་བདེན་པའི་བཙན་ས་ཟིན་ཟེར་བ་དང་དབྱིངས་ཆོས་སྐུའི་རྒྱལ་ས་ཟིན་ཟེར་བ་སོགས་ད་མིང་ག་རེ་བཏགས་ན་ཆོས་སྐུའི་ངོ་བོ་ལ་བྱུང་ཆོག་ཆོས་སྐུའི་ངོ་བོ་ལ་བྱུང་ཆོག་ཚར་དུས་དེ་ནས་གདུལ་བྱ་གཞན་དོན་དུ་དེ་ནས་མར་བཞེངས་དགོས་དུས་གདུལ་བྱ་དག་པ་ཐམས་ཅད་ཀྱི་ངོ་ལ་འདུ་བ་ཞེས་པའི་འདུ་བྱེད་ཀྱི་སྐུ་དེ་ལོངས་སྐུ་ཟེར་ནས་མར་བཞེངས། འོ་དེ་ནས་ལོངས་སྐུ་དེ་གི་སྐུ་བཞེངས་ཚར་དུས་ལོངས་སྐུ་དེ་གི་བདག་རྐྱེན་བྱས་ནས་དེ་ནས་ཡང་ཐུགས་རྗེ་སྤྲུལ་པའི་སྐུ་ཟེར་ནས་གདུལ་བྱ་དག་མ་དག་ཐུན་མོང་སྣ་ཚོགས་འདུ་བ་ཞེས་པའི་གི་ཆེད་དུ་དེ་ཐུགས་རྗེ་སྤྲུལ་པའི་སྐུ་ཟེར་ནས་ད་ད་ལྟ་སྤྲུལ་སྐུ་ཤཱཀྱ་ཐུབ་པ་འདས་པའི་སངས་རྒྱས་མར་མེ་མཛད་ཟེར་རྒྱུ་འདྲ་བོ་དང་ད་ལྟའི་སངས་རྒྱས་ཤཱཀྱ་ཐུབ་པ་མཛད་རྒྱུ་འདྲ་མ་འོངས་པའི་སངས་རྒྱས་བྱམས་པ་མགོན་པོ་སོགས་ཡང་འོ་དེ་འདྲས་བྱས་ནས་ལོངས་སྐུ་བདག་རྐྱེན་བྱས་ནས་དེ་མར་སླེབས་འོང་རྒྱུ་ཅིག་ཤ་སྟག་རེད། དེ་ཡིན་དུས་མདོར་ན། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་གྱི་ནང་མ་འདུས་པའི་གི་འདི་རྫོགས་པའི་སངས་རྒྱས་སྐུ་ཟེར་གྱི་རྩ་བ་ཉིད་ནས་སྲིད་ཀྱི་མ་རེད། དེ་གསུམ་པོ་དེ་དེ་ནི་ཕྱི་ནང་གསང་གསུམ་སྐུ་གསུམ་ཟེར་དུས་མདོར་ན་ཨོཾ་ཟེར་རྒྱུ་དེ་གའི་སྐུ་གཅིག་བསྟན། སྐུ་ག་རེ་བསྟན་ཟེར་ན་ཕྱི་ནང་གསང་གསུམ་ཀ་གི་སྐུ་བསྟན་ཏེ་ཕྱི་སྤྲུལ་སྐུ་གི་བསྟན་གྱི་རེད། ནང་ལོངས་སྐུ་བ་བསྟན་གྱི་རེད། དེ་གསང་བ་ཆོས་སྐུ་བསྟན་གྱི་རེད་ཟེར། དེ་དོན་དག་འདྲ་པོ་དེ་རྡོག་རྡོག་ཐད་ཀར་བཤད་དགོས་ན་དེ་གུ་རུ་པདྨ་འབྱུང་གནས་ཀྱི་སྙིང་པ་དེ་མ་རེད་པས། འདི་མཚན་སྔགས་ཀྱི་འདི་གུ་རུ་པདྨ་འབྱུང་གནས་ཅི་བྱས་ནས་ཕྱི་སྤྲུལ་སྐུ་ནང་ལོངས་སྐུ་གསང་བ་ཆོས་སྐུ་བཤད་པ་རེད་ཟེར་ན། འོ་ད་དེ་ང་ཚོ་གི་དུས་ནམ་རྒྱུན་བཤད་འདུག་རྒྱུ་ནང་བཞིན་ཅིག་གི་ད་གུ་རུ་པདྨ་འབྱུང་གནས་ཟེར་མཁན་དེ་ཕྱོགས་ཀྱི་རྒྱལ་བ་སྲས་དང་བཅས་པ་ཟེར་ན་འགྲིག་གི། ཕྱོགས་བཅུ་ན་བཞུགས་པའི་རྒྱལ་བ་ཐམས་ཅད་ཀྱི་དེ་འཕྲིན་ལས་ཐམས་ཅད་གཅིག་ཏུ་བསྡུས་དགོས་པའི་གི་རང་། འོ་དེ་ཐུགས་ཀྱི་རྒྱལ་བ་ཐམས་ཅད་གཅིག་ཏུ་བསྡུས་པའི་གི་རང་གཟུགས་ཀྱི་གུ་རུ་པདྨ་འབྱུང་གནས་ཁོང་ཡིན་དུས། ད་ཁོང་ནི་ཕྱི་སྤྲུལ་པའི་སྐུ་ཡང་ད་ཁོང་རེད། ནང་ལོངས་སྤྱོད་རྫོགས་སྐུ་ཡང་ཁོང་རེད། གསང་བ་དེ་ནི་ཡེ་ཤེས་ཆོས་སྐུ་ཡང་ཁོང་རེད་ཟེར་གྱི་ཡོད་རེད། དེ་ཡིན་དུས་དེ་གུ་རུ་རིན་པོ་ཆེ་ཁོང་རེ་རང་གི་འོ་ཞལ་བཞེས་ཡོད་དེ་རེད་བ། དེ་ནི་ཆོས་དབྱིངས་ཞིང་དུ་ཀུན་ཏུ་བཟང་པོ་དང་། སྟུག་པོ་བཀོད་དུ་རྡོ་རྗེ་འཆང་ཆེན་གཉིས། རྡོ་རྗེ་གདན་དུ་ཐུབ་པ་ཆེན་པོ་གསུམ། གཉིས་མེད་པདྨ། འོ་ད་གཉིས་མེད་པདྨ་ང་རོ་ལྷུན་གྱིས་གྲུབ་གསུངས། གུ་རུ་རིན་པོ་ཆེ་ཁོང་རང་གིས་ཞལ་བཞེས་མཛད་དགོས་པ་དེ་རེད། དེ་ནང་བཞིན་གཅིག་གིས་ཁོང་རང་རང་གིས་གསུངས་པ་རེད། ང་མཐོང་སངས་རྒྱས་ཐམས་ཅད་མཐོང་། ང་འགྲུབ་སངས་རྒྱས་ཐམས་ཅད་འགྲུབ། ང་ནི་བདེ་གཤེགས་འདུས་པ་ཡིན་གསུངས་ཏེ། བདེ་བར་གཤེགས་པའི་རྒྱལ་བ་ཐམས་ཅད་ཆོས་སྐུ་ཡང་དེ་ནས་ཡ་གུ་རུ་རིན་པོ་ཆེ་གི་ཐུགས་འོད་གསལ་གྱི་ཆོས་སྐུ་ཟེར་མི་དེ་ལ་ལོགས་སུ་གྱུར་པའི་གི་རྒྱལ་བ་ཆོས་ཀྱི་དབྱིངས་ཀྱི་ཞིང་ཁམས་ལ་ཡང་ཆོས་སྐུ་ལོགས་ན་མེད་གསུངས་པ། གུ་རུ་རིན་པོ་ཆེ་གི་གསུང་དམ་པ་དེ་ལ་ལོགས་སུ་གྱུར་པའི་གི་ལོངས་སྐུའི་རྒྱལ་བ་རིགས་ལྔའི་ཞིང་ཁམས་ལ་ཡང་རྒྱལ་བ་རིགས་ལྔ་ཟེར་མི་གི་དེ་ལོངས་སྤྱོད་རྫོགས་སྐུ་ལོགས་སུ་མེད་གསུངས་པ། དེ་ཁོང་གི་སྐུ་དེ་ལས་ལྷག་པ་དང་དེ་ལས་གཞན་པའི་གི་ཐུགས་རྗེ་སྤྲུལ་སྐུ་ཟེར་བ་ཅིག་གཞན་དུ་མེད་དུས། མདོར་ན་རྒྱལ་བ་ཐམས་ཅད་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་པོ་ཐམས་ཅད་གཅིག་ཏུ་བསྡུས་པའི་གི་རང་གཟུགས་དེ་དེ་གུ་རུ་པདྨ་འབྱུང་གནས་ཁོང་ཡིན་ཏེ། དེ་ནི་ཨང་ཟེར་རྒྱུ་དེ་གི་ཕྱིའི་སྤྲུལ་སྐུ། སྤྲུལ་སྐུ་པདྨ་འབྱུང་གནས། ནང་ལོངས་སྐུ་པདྨ་འབྱུང་གནས། གསང་བ་ཐུགས་དེ་ཆོས་སྐུ་པདྨ་འབྱུང་གནས་ཟེར་རྒྱུ་ཅན་གྱི་དོན་དག་དེ་མཚོན་གྱི་ཡོད་དུས། ད་དོན་དག་དང་པོ་ཨང་ཟེར་རྒྱུ་ཅན་གྱི་དོན་དག་དེ་འདྲ་ཞིག་ཤེས་དགོས་རྒྱུ་ཅིག་དེ་རེད། དེ་རྒྱལ་བ་སྐུ་གསུམ་གྱི་རང་བཞིན་དེ་ཤེས་སོང་བ་དང་དེ་གཅིག་ཏུ་བསྡུས་པའི་རང་གཟུགས་དེ་གུ་རུ་རིན་པོ་ཆེ་ཁོང་ཡིན་པ་ཤེས་སོང་ན། དེ་ཁོང་གི་མཚན་སྔགས་ཀྱི་དོན་དག་དང་པོ་ཨང་ཟེར་རྒྱུ་གི་དོན་དེ་དེ་ནི་ཧ་ལམ་ད་ཤེས་ཚར་བ་ཡིན་ཟེར་ན་ཡང་ད་མི་འགྲིག་པ་མེད་པ་ཅན་གྱི་དོན་དག་དང་པོ་དེ་རེད། དེའི་མཚམས་ནས་ཨམ་ཨ་གསུངས་ག་རེད། ད་ཨ་ཟེར་རྒྱུ་ཅན་དེ་ཡང་ད་རྡོག་རྡོག་ཐད་ཀར་ཞུས་དགོས་ན་དེའི་དོན་དག་དེ་གསུང་རེད་ཟེར། ད་ཅི་གོང་ནས་ཞུས་སོང་བ། ཞེ་ས་ཞུས་ན་གསུང་། ཞེ་ས་མ་དགོས་ན་ནི་དེ་དེ་ངག་ཟེར་རྒྱུ་དེ་ལུས་དང་ངག་ཟེར་རྒྱུ་ཅན་ངག་དེ་རེད་དེ་ཡོད་རེད། དེ་ཀ་ཡ་ཝ་ཀ་ཟེར་གི་འདུག་ཝ་ཀ་ཙི་ཏ་ཟེར་གི་འདུག་སཾ་སྐྲྀཏ་ཁོ་རང་གི་ནི་ཝ་ཀ་ཟེར་རྒྱུ་ཅན་དེ་ད་སྐུ་གསུང་ཐུགས་གསུམ་གི་ནང་ནས་གསུང་ཟེར་རྒྱུ་འདྲ་བོ། ལུས་ངག་ཡིད་གསུམ་གི་ནང་ནས་ངག་ཟེར་རྒྱུ་ཅན་དེ་རེད། དེ་ཧ་གོ་དགོས་རེད། ཨ་ཟེར་རྒྱུ་ཅན་དེ་ངག་རེད། དེ་ངག་ཟེར་རྒྱུ་ཅན་དེ་ད་སུའི་ངག་རེད་ཟེར་དུས། ད་ང་རང་ཚོ་གི་ཞེ་ས་ཞུ་མ་དགོས་ཁྱད་པར་རེད་བ། ད་འབྲས་བུ་གི་ཆ་ནས་བསམ་བློ་གཏོང་ན་ཞེ་ས་ཞུ་དགོས་པ་ཅན་ཅིག་ཡིན་དུས། ཞུ་འོས་པའི་གི་གནས་སུ་གྱུར་པ་ཅིག་ཡིན་དུས། དེ་ཞེ་ས་ཞུ་བ་ཅན་དེ་རྒྱལ་བ་སངས་རྒྱས་ཐམས་ཅད་ཀྱི་གསུང་ཟེར་རྒྱུ་ཅན་འོ་དེ་རེད། དེ་སངས་རྒྱས་ཀྱི་གསུང་དེ་དོན་དག་དེ་ཧ་གོ་ཚར་སོང་ན། དེའི་གསུང་དེ་ལ་ཡང་ད་ཕྱི་ནང་གསང་གསུམ་དུ་ཞིག་དབྱེ་དགོས་ན། ཕྱི་སྤྲུལ་སྐུ་གི་གསུང་། ནང་ལོངས་སྐུ་གི་གསུང་། དེ་གསང་བ་ག་རེ་ཟེར་གི་རེད། ཆོས་སྐུ་གི་གསུང་ཟེར་ནས། འོ་ད་དེའི་དོན་དག་རྣམ་པ་གསུམ་པོ་དེ་དེ་ཆགས་འགྲོ་གི་ཡོད་པ་ཅིག་དེ་རེད། ད་དེ་གི་གུ་རུ་པདྨ་འབྱུང་གནས་ཀྱིས་ཆོས་བསྟན་གྱི་ཆོས་བཀའ་གསུང་དགོས་པའི་གི་ཆོས་ཐམས་ཅད་ནི་ཕྱི་སྤྲུལ་སྐུ་གི་ཆོས་ཟེར་རྒྱུ་ཅིག་དེའོ་ཁོང་གིས་བསྟན་གི་རེད། ནང་ལོངས་སྐུ་གི་གསུང་ཐམས་ཅད་དམ་པའི་ཆོས་ཐམས་ཅད་ཁོང་གིས་བསྟན་གི་རེད། ཟེར་གསང་བ་ཆོས་སྐུ་གི་བཀའ་ཆོས་ཐམས་ཅད་ཁོང་གིས་གསུང་གི་རེད་ཟེར་ཏེ། ད་འཇིག་རྟེན་ལྷོ་སྡེ་རྒྱལ་ཁམས་འདིའི་སྟེང་དུ་ལ་ཆོས་ལོངས་སྤྲུལ་གསུམ་ཀ་ཁྱད་པར་དུ་ཡང་ཆོས་སྐུ་གི་བསྟན་པའི་གི་དགོངས་པའི་གི་ཆོས་ཐམས་ཅད་དེ་གསལ་བཤད་བྱེད་དགོས་པ་དེ་ལ་ད། སྤྲུལ་སྐུ་ཤཱཀྱ་ཐུབ་པ་ཁྱེའུ་གསལ་བཤད་བྱེད་མ་ཚར་བ་བྱེད་མ་བྱས་པ་ཐམས་ཅད་དེ་ཡང་བྱེད་པའི་ཆེད། དེ་ནས་གང་ཚད་ཚོ་ད་སངས་རྒྱས་ཐམས་ཅད་གཅིག་ཏུ་བསྡུས་པའི་གི་རང་གཟུགས་དངོས་སུ་འཆར་ནས་དེ་འཇིག་རྟེན་མི་ཡུལ་དུ་བྱོན་དགོས་པའི་གི་དོན་དག་གཙོ་བོ་དེ་རེད་དེ་ཡོད་རེད་བ། དེ་ཡིན་ཟེར་ད་ང་རང་ཚོ་རྟག་པར་བཤད་འདུག་རྒྱུ་ཅན་གྱི་འོ་དོན་དག་དེ་རེད། ད་དེ་ལ་ང་རང་ཚོ་གསུང་རྒྱུ་འདོན་རྒྱུ་ཅིག་ཨེ་མི་ཡོད། དཔེར་ན་འདུལ་བ་མདོ་སྡེ་མངོན་པ་སྡེ་སྣོད་གསུམ། སྤྲུལ་སྐུ་གསུང་མཆོག་གསུམ་ལ་གསོལ་བ་འདེབས། འོ་ད་ཀྲི་ཡ་ཨུ་པ་ཡོ་ག་ཡོ་ག་གསུམ། ལོངས་སྐུ་གསུང་མཆོག་གསུམ་ལ་གསོལ་བ་འདེབས། མ་ཧཱ་ཨ་ནུ་ཨ་ཏི་ཡོ་ག་གསུམ། ཆོས་སྐུ་གསུང་མཆོག་གསུམ་ལ་གསོལ་བ་འདེབས་ཟེར། མདོར་ན་ཐེག་པ་རིམ་པ་དགུ་ཟེར་རྒྱུ་ཅན་ཨེ་མི་ཡོད། དམ་ཆོས་ཐེག་པ་རིམ་པ་དགུ་ཟེར་རྒྱུ་ཅན་དེ་སོགས་དེ་ད་རྒྱལ་བའི་གི་གསུང་ཟེར་ན་དེ་རེད། དེས་རྒྱལ་བའི་གི་གསུང་ཡོད་ཚད་ཐམས་ཅད་དེ་ཚུར་བསྡུ་དགོས་ན། ཕྱི་སྤྲུལ་སྐུ་གི་དེ་ནི་གསུང་དུ་གཅིག་ནང་ལོངས་སྐུ་གི་གསུང་དུ་གཉིས། དེ་གསང་བ་ཆོས་སྐུ་གི་གསུང་དུ་གསུམ་ཟེར་ནས་དེའི་ནང་ལ་ཐེག་པ་རིམ་པ་དགུ་ཟེར་བ་དེ་ཚང་མ་ཐམས་ཅད་དེའི་ནང་བསྡུ་འདུག་གི་ཡོད་རེད། དེ་བསྡུ་འོང་དུས་གང་ལ་ད་སྤྲུལ་སྐུ་གསུང་མཆོག་ཐམས་ཅད་དེ། འོ་དེ་ནི་སྡེ་སྣོད་རྣམ་པ་གསུམ་ཟེར་ནས་དེ་ཚུར་བསྡུ་འདུག་དུས། དཔེར་ན་སྤྲུལ་སྐུ་ཤཱཀྱ་ཐུབ་པའི་གསུང་ཡོད་ཚད་ཐམས་ཅད་སྡེ་སྣོད་གསུམ་གྱི་ནང་ལ་བསྡུ་འོང་དུས། དེ་འདུལ་བ་མདོ་སྡེ་མངོན་པ་དེ་སྡེ་སྣོད་རྣམ་པ་གསུམ་ཟེར་རྒྱུ་ཅན་དེ་སྤྲུལ་སྐུ་གི་གསུང་ཟེར་རྒྱུ་ཅན་དེ་རེད། སྤྲུལ་སྐུ་གི་ཨ། ད་ཨ་དང་གསུང་གཉིས། འོ་དེ་ཡིན་དུས་སྤྲུལ་སྐུ་གསུམ་ཟེར་རྒྱུ་ཅན་སྡེ་སྣོད་རྣམ་པ་གསུམ་དེ་དག་ཐམས་ཅད་དེ་ཐུགས་རྗེ་སྤྲུལ་སྐུ་གི་གསུམ་ཟེར་ནས་ཕྱི་ཡི་གསུམ་ཟེར་རྒྱུ་དེ་དེ་རེད། ད་ནང་ལོངས་སྐུ་གི་གསུམ་ཟེར་རྒྱུ་ཅན་དེ་དེ་ནི། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་སྡེ་ཟེར། ང་ཚོ་བོད་སྐད་བཤད་ན་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་སྡེ་རྣམ་པ་གསུམ་ཟེར་ནས་ཕྱི་རྒྱུད་སྡེ་གསུམ་ཟེར་རྒྱུ་ཅན་དེ་རེད། དེ་རྒྱ་གར་སཾ་སྐྲྀ་ཏ་ཡི་སྐད་གསུམ་གཏོང་དགོས་ན་ཀྲི་ཡ་པ་ཨུ་པ་ཡོ་ག་ཟེར་ནས་དེ་རྣམ་པ་གསུམ་དེ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་སྡེ་རྣམ་པ་གསུམ་ཟེར་ནས་ཕྱི་རྒྱུད་སྡེ་གསུམ་པོ་དེ་རེད། ཕྱི་རྒྱུད་སྡེ་གསུམ་པོ་ཐམས་ཅད་དེ་ད་ལོངས་སྐུ་ཟུང་འཇུག་གསུམ་ཟེར་དུས། དེ་ནི་ནང་ལོངས་སྐུ་གི་གསུམ་ཟེར་རྒྱུ་ཅན་དེ་ད་ཕྱི་རྒྱུད་སྡེ་གསུམ་པོ་དེ་རེད་ཟེར་ནས་འོ་དོན་དག་དེ་ནང་བསྡུ་འདུག་གི་ཡོད་རེད། ལོངས་སྐུ་གསུང་ཆོས་ཐམས་ཅད་ཚང་མ་དེ་དེ་གསུམ་གྱི་ནང་ལ་བསྡུ་འདུག་གི་ཡོད་པ་ཅིག་དེ་རེད། དེ་ནས་ཆོས་སྐུ་གསུང་ཆོས་གསུམ་ཟེར་དུས་ཆོས་སྐུ་གསུམ་ཐམས་ཅད་དེ་ཚུར་བསྡུ་བཞག་དུས་ད་ཕ་རྒྱུད་མ་ཧཱ་ཡོ་ག་གི་སྡེ། མ་རྒྱུད་ཨ་ནུ་ཡོ་ག་གི་རྒྱུད་སྡེ། དེ་ནས་གཉིས་མེད་རྒྱུད་སྡེ་ཨ་ཏི་ཡོ་ག་གི་རྒྱུད་སྡེ་ཟེར་ནས། ནང་རྒྱུད་བླ་མེད་ཀྱི་སྡེ་ལ་ཡོ་ག་རྣམ་པ་གསུམ་ཟེར་ནས་ད་བཤད་འདུག་རྒྱུ་དང་གསར་མ་ཐམས་ཅད་བཤད་སྲོལ་བྱས་ན་ཕ་མ་གཉིས་མེད་ཀྱི་རྒྱུད་སྡེ་རྣམ་པ་གསུམ་ཟེར་ན་འགྲིག་གི་རེད། རྙིང་མ་པ་གི་བཤད་སྲོལ་ཐུན་མོང་མ་ཡིན་པའི་དབང་དུ་བྱས་ན་ནི་ཡོ་ག་རྣམ་པ་གསུམ་ཟེར་གྱི་དོན་དག་གོ་ས་གཅིག་པ་རེད། གོ་རྒྱུ་གཅིག་པ་རེད། གསར་མ་ཐམས་ཅད་ཀྱི་ཕ་རྒྱུད་ཟེར་བ་ཐམས་ཅད་ལ་དེ་ནི་མ་ཧཱ་ཡོ་གི་ཆོས་སྡེ་ཟེར་འདུག་གི་ཡོད་རེད་རྙིང་མ་ཞིག་དེ་གསར་མ་ཐམས་ཅད་ཀྱི་ནི་མ་རྒྱུད་ཟེར་ཚད་ཐམས་ཅད་དེ་ལ་ཨ་ནུ་གི་རྒྱུད་སྡེ་ཟེར་འདུག་གི་ཡོད་རེད། དེ་མ་ཎི་གི་རྒྱུད་སྡེ་དང་གཉིས་མེད་ཀྱི་རྒྱུད་སྡེ་ཟེར་གསར་མ་ཐམས་ཅད་བཤད་འདུག་རྒྱུ་ཐམས་ཅད་དེ་ལ་རྙིང་མ་ཚང་གི་རྫོགས་ཆེན་གྱི་རྒྱུད་སྡེ་གཉིས་མེད་རྫོགས་པ་ཆེན་པོ་གི་རྒྱུད་སྡེ་ཨ་ཏི་ཡོ་གི་རྒྱུད་སྡེ་ཟེར་ནས་བཤད་འདུག་རྒྱུ་ཅིག་དེ་ཡིན་ཏེ། དེ་དག་ཐམས་ཅད་ཚང་མ་དེ་མདོར་ན་ཆོས་སྐུ་གི་གསུམ་རེད་ཟེར་ནས་དེ་གསང་བ་ཆོས་སྐུ་གི་གསུམ་ཟེར་ནས་ད་དེ་བཤད་འདུག་གི་ཡོད་རེད། དེ་ཡིན་དུས་ཨང་ཨ་ཟེར་རྒྱུ་ཅིག་དེ་གི་མདོར་ན། ཀྱི་ཕྱི་སྤྲུལ་སྐུ་གི་སྡེ་སྣོད་རྣམ་པ་གསུམ་ཆོས་ཕུང་84000་ལ་སོགས་པ་བཤད་ཚད། ནང་གི་ད་ལོངས་སྐུ་གི་གསུམ་ཟེར་གི་དེ་ནི་ཀྲི་ཡོག་སྡེ་གསུམ་གྱིས་བསྡུས་བཞག་དེ་ཐམས་ཅད། དེ་ནི་དེ་ནང་གི་ཅིག་གི་ད་གསང་བ་ཆོས་སྐུའི་སྡེ་ཟེར་དུས་ཡོ་ག་རྣམ་གསུམ་བསྡུས་དགོས་པ་བླ་མེད་ཀྱི་རྒྱུད་སྡེ་རྣམ་པ་གསུམ་གྱི་དོན་དག་ཚང་མ་དེ་ད་ནང་གསེས་ཕར་དབྱེ་དགོས་པ་ཡིན་ན་ནི་གོང་ནས་ཞུས་པ་ནང་གི་ཐེག་པ་རིམ་པ་དགུ་རེ་འགྲོ་དགོས་རེད། ཚུར་བསྡུས་དགོས་པ་ཡིན་ན་ཆོས་ལོངས་སྤྲུལ་གསུམ་གྱི་དེ་ནི་གསུམ་རྣམ་པ་གསུམ་གྱི། དེ་གསུམ་གྱི་ཁོངས་སུ་ལ་ཚུར་བསྡུ་འདུག་རྒྱུ་ཅིག་གི་དོན་དག་དེ་རེད། དེའི་དོན་དག་དེ་ང་ཚོ་ཧ་གོ་དགོས། དེ་ཧ་གོ་ཚར་དུས་དེ་དཔེར་ན་རྒྱལ་སྲས་བྱམས་པ་མགོན་པོ་གིས་རྒྱུད་བླ་མའི་སྐབས་སུ་གསུང་གི་ཡོད་རེད་བ། ས་དགུ་པ་ལེགས་པའི་བློ་གྲོས་ཐོབ་ལྡན་པ་ས་དགུ་པའི་རྟོགས་པ་ཡོད་བསྡད་པ་ཁོང་འདྲ་པོ་ཅིག་ཡིན་ན་ཡང་། ད་ཡི་གེ་ཨ་ཅིག་གི་དོན་དག་དེ་གསལ་པོ་ཅིག་བཀྲལ་དགོས་ན་རང་རྟོགས་ཅིག་བཀྲལ་དགོས་ན་དེ་ཤེས་ཐུབ་གི་མ་རེད། འཆད་ཐུབ་གི་མ་རེད། འཆད་ན་འཆད་ནུས་གི་མ་རེད་ལ་འཆད་ཚར་གི་ཡོད་མ་རེད་གསུངས་ནས་དེ་འདྲའི་གསུངས་འདུག་བ། དེ་ཟེར་བའི་དོན་དག་དེ་མགོ་མ་ཚོས་པའི་གང་ཟག་དང་ཧན་ར་ཐོག་དེ་ཡི་གེ་ཨ་ཅིག་གི་དོན་དག་ཤེས་ཐུབ་གི་མ་རེད། ང་ཚོ་མི་དགོས་ཀྱི་དུ་ས་དགུ་པ་ཐོབ་པའི་བྱང་ཆུབ་སེམས་དཔའ་ཞིག་ཤེས་མི་ནུས་ཟེར་དུས་ཅི་ཟེར་གི་ཡོད་ན་བསམ་བསམ་འདྲ་པོ། ད་དེ་ཅི་ཟེར་གི་ཡོད་ན་བསམ་བསམ་འདྲ་པོའི་དོན་དག་ཅིག་རེད་དེ། དོན་དག་ཡི་གེ་ཨ་ཅིག་གི་དོན་དག་དེ་ཡག་པོ་ཅིག་ཤེས་ན་ད་མདོར་ན་དེ་ཟེར་དགོས་རེད། ཕྱི་རྒྱུད་དེ་ག་རེ་ཟེར་གི་རེད། ཕྱི་སྤྲུལ་སྐུ་གི་སྡེ་སྣོད་རྣམ་པ་གསུམ། ནང་ལོངས་སྐུ་གི་ཕྱི་རྒྱུད་སྡེ་གསུམ། གསང་བ་ཆོས་སྐུ་གི་ཡོ་ག་རྣམ་པ་གསུམ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་མདོར་ན་ཐེག་པ་རིམ་པ་དགུ་གིས་བསྡུས་པའི་ཆོས་མཐའ་དག་ཟེར་ཡ་དེ་དེ་ཨ་ཅིག་གི་དོན་དག་དེ་རེད། དེའི་དོན་དག་དེ་ལ་དེ་ནི་ཡག་པོ་ཅིག་རྟོགས་སོང་ན་དེ། ད་ལྟ་ས་དགུ་པ་ཐོབ་པའི་བྱང་ཆུབ་སེམས་དཔའ་ཐམས་ཅད་བཤད་མི་ནུས་པའི་དོན་དག་ཅིག་ཡོད་ཟེར་རྒྱུ་དེ་ཚུར་ག་པ་སྔོན་དུ་ཚུར་ཤོང་བཞག་ན་ཕྱིར་ཚུར་བསྟན་འདྲ་བཞག་ན་མདོར་ན་ཐེག་པ་རིམ་པ་དགུ་གིས་བསྡུས་པའི་ཆོས་ཆོས་ལོངས་སྤྲུལ་གསུམ་གྱི་དམ་པའི་ཆོས་ཡོད་ཚད་ཐམས་ཅད་དེ་སངས་རྒྱས་ཐམས་ཅད་ཀྱི་གསུང་དེ་རེད། གསུང་ཨ་ཟེར་རྒྱུ་གི་དོན་དག་ངོ་མ་སྙིང་པོ་དེ་དེ་རེད། དེ་ཤེས་དགོས། ང་ཚོ་ཚོ་གི་ཨོཾ་ཨཱཿཧཱུྃ་ཟེར་རྒྱུ་ཨོཾ་ཨ་གི་དོན་དག་འདྲ་པོ་དེ་དེ་རེད། ད་དེ་དོན་དག་གཉིས་པ་བྱས། ད་ཡང་མང་ཆེ་སོང་ན་ཚར་གི། ང་ཚོ་ཚར་ཐུབ་གི་མ་རེད་གོ། ད་དེ་ཙམ་ཞིག་ཨོཾ་ཨ་བྱས། དེ་ནས་ཧཱུྃ་ཟེར་གི་འདུག་བ། ཧཱུྃ་གི་དོན་དག་དེ་དེ་ཡི་གེ་མ། སྔགས་ཐམས་ཅད་ཀྱི་སྙིང་པོའི་གི་མཐའ་མ་ན་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་རྒྱུ་འདྲ་བོ་མཐའ་མ་ན་གཅིག་སླེབས་ཡོང་རྒྱུ་ཅན་དེ་དེ་སྐུལ་ཚིག་རེད། དེ་མཐའ་སླེབས་ཚད་དེ། མགོ་ལ་སླེབས་ཚད་ཐམས་ཅད་ཚང་མ་དེ་ས་བོན་གྱི་དོན་དག་བསྟན་འདུག་གི་ཡོད་པ་ཡིན་དུས་དེ་མགོ་ལ་སླེབས་ཚད་ཨོཾ་ཨཱཿཧཱུྃ་ཟེར་བའི་གནས་སྐབས་ན་ཐུགས་ཟེར་གི་ཡོད་རེད། ཐུགས། ད་ད་གིན་གོང་ནས་ཞུས་ཚར་སོང་ཟེར། ཞེ་ས་ཞུས་ན་སྐུ་གསུང་ཐུགས་གསུམ་གྱི་ནང་ནས་ཐུགས་ཟེར་བའི་དོན་དག་རེད། ཞེ་ས་མ་ཞུས་ན་ནི་ལུས་ངག་ཡིད་གསུམ་གྱི་ནང་ནས་ཡིད་ཟེར་བའི་དོན་དག་རེད། རྒྱ་གར་སཾསྐྲྀ་ཏ་ཡི་སྐད་དུ་གསུངས་བཏང་ན་ཀ་ཡ་ཝ་ཀ་ཙི་ཏ་ཟེར་དུས་ཙམ་ནས་ད་སངས་རྒྱས་ཐམས་ཅད་ཀྱི་ཙི་ཏའོ་ཐུགས་ཟེར་གྱི་ཡོད་རེད་བ། ཐུགས་ཀྱི་དོན་དག་དེ་ལ་ཧཱུྃ་ཟེར་ཡ་དང་ཧཱུྃ་གི་དོན་དག་དེ་ལ་དེ་སངས་རྒྱས་ཐམས་ཅད་ཀྱི་ཐུགས་ཟེར་རྒྱུ་ཅིག་དེ་རེད་ཟེར་དགོས། དོན་དག་དེ་རེད། ཨོཾ་ཨཱཿཧཱུྃ་ཟེར་ཧཱུྃ་རེད། ད་དེ་ཧཱུྃ་དེ་སངས་རྒྱས་ཐམས་ཅད་ཀྱི་ཐུགས་ཡིན་པ་ཅིག་ཤེས་ཚར་ཏེ་ཐུགས་རིག་པའི་ཡེ་ཤེས་ཡིན་པ་ཅིག་ཤེས་ཚར་སོང་དུས།